སྔའི་ཨ་རིའི་ཁྲལ་སྒྲུབ་དམག་མི་ཊེ་ཝར་རིད་2019་ལོའི་མཚན་མོ་གཅིག་ཏུ། ཆང་གི་ཤུགས་ཀྱིས་བཟི་ནས་ཨུ་རུ་སུའི་ཉེན་རྟོག་པར་ཐུབ་ཚོད་བཏང་བའི་སྐྱོན་བརྗོད་ཀྱིས་དོ་དམ་བྱས་པའི་རྗེས། ཁོང་ལ་ལོ་9་ཙམ་རིང་གི་བཙོན་འཇུག་བྱ་རྒྱུའི་ཁྲིམས་ཆད་བཏང་པ་ནས་བཟུང་། རིད་ཡི་ནང་མི་ཚོས་ཁོང་ནི་ཉེས་མེད་ཅིག་ཡིན་པར་བརྟེན་ནས་གློད་གྲོལ་ཡོང་རྒྱུའི་ལས་འགུལ་ཁག་ཤུགས་ཆེན་ཐོག་ནས་སྤེལ་བཞིན་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་ཨུ་རུ་སུ་ཡིས་རིད་གློད་གྲོལ་བཏང་ཡོད་འདུག་ཕོ་བྲང་དཀར་པོས་བཙོན་པ་བརྗེ་རེས་དེ་བཞིན་ཏུར་ཀི་གི་ནང་བྱུང་བ་རེད་ཅེས་གསུངས་ཡོད་འདུག First, let me say that སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རི་བ་ཕྱི་རྒྱལ་རྒྱལ་ཁབ་ཀྱི་ནང་ཁྲིམས་འགལ་གྱི་ཐོག་བཙན་ཉར་བྱས་པ་རང་རྒྱལ་ལ་ལེན་ཐུབ་པ་གནང་རྒྱུའི་ཁས་ལེན་གནང་ཡོད་པ་གྲུབ་པའི་ཉིན་མོ་གལ་ཆེན་ཞིག་དེ་རིང་ཆགས་ཀྱི་ཡོད་རེད། རིད་གློད་གྲོལ་བཏང་བའི་ཚབ་ཏུ་ཨ་མི་རི་ཀས་ཨུ་རུ་སུའི་གནམ་གྲུའི་ཁ་ལོ་བ་ཁོ་སི་ཏིན་ཏིན་ཡུ་ཁོ་ཤིན་ཀོ་གློད་གྲོལ་བཏང་བ་དང་། ཁོ་པས་ཨ་མི་རི་ཀའི་ནང་དུག་རྫས་ཁོ་ཁིན་ནག་ཚོང་བྱས་པའི་ནག་ཉེས་ཀྱི་ཐོག་མི་ལོ་20་ཙམ་གྱི་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། ཡང་ཕོ་བྲང་དཀར་པོའི་མགྲིན་ཚབ་པས་བཙོན་པ་བརྗེ་རེས་དེས་ཨུ་རུ་སུ་ཡིས་ཡུ་ཁ་རེན་ལ་བཙན་འཛུལ་བྱེད་པའི་ཐད་ཀྱི་ཨ་མི་རི་ཀའི་ལངས་ཕྱོགས་ལ་འགྱུར་བ་གང་ཡང་ཡོང་གི་མ་རེད་ཅེས་གསལ་པོར་གསུངས་ཡོད་འདུག Look, I think, ཊེ་ཝར་རིད་ད་ཆ་གློད་གྲོལ་བྱུང་ནས་ནང་མི་དང་མཉམ་འཛོམས་ཐུབ་པ་ཞིག་བྱུང་ཡོད་ཀྱང་། ཨུ་རུ་སུའི་ཐོག་གི་ང་ཚོའི་ལྟ་སྟངས་དང་བྱ་ཐབས་ཁག་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། ཨུ་རུ་སུ་ཡིས་ཨ་རི་བ་འགའ་ཞིག་འཛིན་བཟུང་བྱེད་བཞིན་ཡོད་པའི་ནང་ནས་རིད་ནི་གཅིག་ཡིན་པ་དང་། ཨ་རི་བ་དེ་དག་གི་ཁྲོད་དུ་བུད་མེད་ཀྱི་ལག་རྩེད་སྤོ་ལོའི་ཆེད་ལས་པ་བྷྲེད་ནི་གྷ་ནར་ཡོད་པ་དང་། གྷ་ནར་ནི་སྤྱི་ཟླ་2་པའི་ཚེས་17་གྱི་ཉིན་མོ་སི་ཀོ་གི་གནམ་ཐང་དུ་འབྱོར་སྐབས། ཁོང་གི་ཅ་ལག་ནང་ནས་ཁེ་ནི་བིས་ཨོ་ལ་ཞེས་རྫས་འཁྱེར་ཡོད་པའི་ནག་ཉེས་ཀྱི་ཐོག་འཛིན་བཟུང་བྱས་ཡོད་པ་རེད། དེ་བཞིན་དེ་སྔ་ཨ་མི་རི་ཀའི་ཁྲལ་སྒྲུབ་དམག་མི་ཡིན་པ་ཕོལ་ཝེ་ལན་ཡང་2018་ཀྱི་ལོར་འཛིན་བཟུང་བྱས་ནས་གསང་ཉུལ་གྱི་ནག་ཉེས་བཀལ་ཡོད་ཀྱང་། ཁོང་གིས་ནག་ཉེས་ལ་ཁས་ལེན་བྱེད་ཀྱི་མེད་པ་རེད། ང་ནི་ཉེས་མེད་ཅིག་ཡིན་པ་ལས་ཁྲིམས་འགལ་གྱི་རིགས་གང་ཡང་ངས་བྱས་མེད། ཡང་ཕོ་བྲང་དཀར་པོས་ང་ཚོས་ཕོལ་ཝེ་ལན་གློད་གྲོལ་ཡོང་རྒྱུའི་འབད་བརྩོན་ཡོད་དོ་ཅོག་བྱས་དང་བྱེད་བཞིན་ཡོད་ཅེས་གསུངས་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཏི་སན་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན།